བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་19་དང་། ཕྱི་ལོ་2023་ལོའི་ཟླ་བ་2་པའི་ཚེས་9་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྒྱ་གར་གྲངས་ཉུང་མི་རིགས་ལྷན་ཁང་གི་ཚོགས་མི་རིན་ཆེན་ལྷ་མོ་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་གནང་བའི་སྐོར་དང་། ཕྱི་དྲིལ་བཀའ་བློན་མཆོག་གིས་བོད་ཀྱི་འགྲེམས་སྟོན་ཁང་གསར་པའི་སྒྲ་འཇུག་སྣེ་ཤན་དང་དྲ་ཚིགས་བཀོད་པ་བཟོ་བཅོས་ཟིན་པ་དབུ་འབྱེད་གནང་བའི་སྐོར། ཤེས་རིག་བརྡ་ཆད་ཚན་པ་ནས་བཙུན་དགོན་དགེ་ལྡན་ཆོས་གླིང་དུ་ཐ་སྙད་གོ་རྟོགས་སྤེལ་གནང་བའི་སྐོར། ཞི་བ་འཚོ་དཔེ་མཛོད་ཁང་ནས་ཕ་མ་རྣམས་ལ་བྱིས་པའི་ཀློག་རྩལ་དང་འབྲེལ་བའི་གསུང་བཤད་གོ་སྒྲིག་ཞུས་པའི་སྐོར། ཅམ་རཱཇ་ན་གར་གྱི་རྫོང་དཔོན་གཞོན་པས་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་ལ་མཐུན་འགྱུར་གང་ཐུབ་གནང་རྒྱུའི་ཞལ་བཞེས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། རྒྱ་གར་གཞུང་གི་གྲངས་ཉུང་མི་རིགས་ལྷན་ཁང་གི་ནང་པའི་སྐུ་ཚབ་རིན་ཆེན་ལྷ་མོ་ལགས་རྒྱ་གར་བྱང་ཕྱོགས་ཀང་ར་རྫོང་དང་མན་ཌི་རྫོང་ཁོངས་སུ་གཞུང་འབྲེལ་འཚམས་གཟིགས་ལ་ཕེབས་པའི་སྐབས་དང་བསྟུན། ད་རིང་རེས་གཟའ་ཕུར་བུའི་ཉིན་ཁོང་གིས་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་བཀའ་སྤྱི་གཉིས་དང་སྡེ་ཚན་ཁག་ལ་འཚམས་གཟིགས་གནང་ཡོད་པ་རེད། ཐོག་མར་རིན་ཆེན་ལྷ་མོ་ལགས་ཀྱིས་གནས་ཆུང་གྲྭ་ཚང་དང་དགའ་གདོང་དགོན་པ་སོ་སོར་མཆོད་མཇལ་ཞུས་པ་དང་། དེ་ནས་རིམ་པས་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གི་སྣེ་ཁྲིད་འོག་བོད་མི་མང་སྤྱི་འཐུས་ལྷན་ཁང་དང་། བོད་ཀྱི་དཔེ་མཛོད་ཁང་། ཆེས་མཐོའི་ཁྲིམས་ཞིབ་ཁང་། བོད་ཀྱི་འགྲེམས་སྟོན་ཁང་བཅས་ལ་རིམ་པས་གཟིགས་སྐོར་གནང་ཡོད་པ་རེད། ད་ག་ནང་བཞིན་ཁོང་གིས་དཔལ་ལྡན་སྲིད་ཚབ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་མཇལ་མོལ་གྱིས་བོད་མིའི་སྒྲིག་འཛུགས་ཐོག་ནས་བཙན་བྱོལ་བོད་མིའི་བདེ་སྡུག་ཁག་ཅིག་སྙན་སེང་ཞུས་པར་གསན་ཞིབ་གནང་ཡོད་པ་རེད། འཚམས་གཟིགས་འདིའི་སྐོར་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་འདི་གར་ངོ་སྤྲོད་གནང་གསལ། རྒྱ་གར་གཞུང་གི་གྲངས་ཉུང་མི་རིགས་ཀྱི་ཨ་ནི་ད་ཁོ་རང་བཀུར་འོས་ཨ་ནི་རིན་ཆེན་ལྷ་མོ་ལགས་དེ་རིང་གཙོ་བོ་དེ་ད་ཀང་ར་དང་མན་ཌི་ཁུལ་ལ་ཡ་གཞུང་འབྲེལ་གྱི་ཕྱོགས་ཕེབས་འདུག་སེ་གནང་བཞག་པ་ཞིག་རེད། ཡིན་ནའི་ཨ་ནི་དེ་ནས་ད་ང་ཚོའི་གྲོས་ཚོགས་དང་དེ་འདྲས་ལ་ཡ་ཨ་ནི་ཐུགས་སྣང་གི་ཐོག་ནས་ཕེབས་ཡས་ཀྱི་དགོངས་འཆར་ཡོད་གསུངས་དུས་ཙ་ནས་ཨ་ནི་དེ་རིང་གི་མཛད་རིམ་འདི་ང་ཚོའི་གི་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡ་བཟོས་བསྡད་པ་ཆགས་པ་རེད། ཨ་ནི་དེ་ཡིན་དུས་ད་ང་ཚོ་གྲོས་ཚོགས་གཅིག་པོ་ལ་ཕེབས་ནས་འགྲིག་གི་མི་འདུག་གྲངས་ཉུང་མི་རིགས་ཟེར་དུས་ཙ་ནས་ཨ་ནི་དགོན་པ་དང་སློབ་གྲྭ་ཚང་མའི་ནང་ལོགས་ལ་ཡང་ང་ཚོ་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་ཨ་ནི་ཅིག་སྤུ་གུ་རེད། གྲྭ་པ་རེད། དེ་ཚོ་མང་ཐག་ཆོད་བྱེད་དུས་ཁོ་ཚོའི་གནད་དོན་དང་འབྲེལ་བ་ཡོད་དུས་ཨ་ནི་སློབ་གྲྭ་ལ་གཟིགས་སྐོར་ཕེབས་དགོས་ཀྱི་འདུག་དགོན་པ་ཁག་ལ་གཟིགས་སྐོར་ཕེབས་དགོས་ཀྱི་འདུག་དེ་ཡིན་དུས་ཨ་ནི་མེད་དུ་མི་རུང་བ་ང་རང་ཚོའི་བཀའ་ཤག་དེ་ངེས་པར་དུ་བྱེད་དགོས་ཀྱི་འདུག་ཟེར་བྱས་ཨ་ནི་དེ་ལ་ཡང་ང་ཚོའི་གི་འདུག་སེ་མཛད་འཆར་ཅིག་བཟོས། མཛད་འཆར་བཟོས་ནས་ད་དང་པོ་དེ་ལ་ཡ་སྔ་ཐོག་ལ་ཡ་ཨ་ནི་གནས་ཁ་གཉིས་ལ་ཡ་ཨ་ནི་ཕེབས་པ་རེད། ཁོ་རང་གཉིས་དེའི་གཞུག་གུ་ལ་ཡ་གྲོས་ཚོགས་ལ་ཕེབས། ཨ་ནི་དེའི་གཞུག་གུ་ང་ཚོའི་གི་ད་དཔེ་མཛོད་ཁང་དང་ཨ་ནི་འགྲེམས་སྟོན་ཁང་བྱས། དེ་ནས་བཀའ་ཤག་ལ་ཕེབས། ད་ལྟ་ཉིན་གུང་ཞལ་ལག་རྗེས་ལ་ཡ་ང་ཚོ་ད་TCVགི་སློབ་གྲྭ་ལ་ཡ་འདུག་སེ་ཕེབས་ཀྱི་ཡོད། སློབ་གྲྭ་ལ་ཕེབས་ཚར་བའི་རྗེས་ལ་ཡ་ཨ་ནི་དེ་ནས་ག་རེ་ཟ་ད་དགའ་ལྡན་ཕོ་བྲང་གི་ད་ཏཱ་ལའི་བླ་མ་ཨར་ཁའིབ་གི་འགྲེམས་སྟོན་ཁང་དེ་ལ་ཡ་འདུག་སེ་བྱས་ཕེབས་རེད། དེའི་རྗེས་ལ་དགོང་དག་ཨ་ནི་ད་ལྟ་ཟློས་གར་གྱི་ཐོག་ནས་ཨ་ནི་གཞས་སྣ་ཁ་ཤས་ཅིག་ཁོ་རང་གི་ཆེད་དུ་གཟིགས་འབུལ་ཞུ་ཡས་ཡིན། དེ་ལ་ཡོང་རོགས་བྱེད་ཟེར་གི་དེ་ལ་བྱས་བྱས་ཨ་ནི་དེ་རིང་གི་ང་ཚོའི་མཛད་འཆར་དེ་འདུག་ཚར་གི་ཡོད། ཨ་ནི་ཁོ་རང་སང་ཉིན་སྐྱབས་མགོན་རིན་པོ་ཆེ་མཇལ་ཁ་འདུག་ཞུས་བྱས་ཨ་ནི་སང་ཉིན་མཇལ་ཁ་ཞུས་པ་དང་ཨ་ནི་ཕར་ཕེབས་ཐོན་གནང་ཡས་རེད་ཞེས་བྱས་ཞུ་ཡས་ཡིན། ཨ་ནི་དེ་རིང་ང་ཚོའི་གི་ད་གནད་དོན་མང་པོ་ཅིག་བོད་ང་རང་ཚོའི་གི་སྤྱི་ཚོགས་དང་འབྲེལ་བའི་གནད་དོན་མང་པོ་ཅིག་ང་ཚོས་ཞུ་ཐུབ་པ་ཅིག་བྱུང་སོང་། ཨ་ནི་མ་འོངས་པ་ལ་ཡ་འབྲེལ་བ་བཞག་ཡས་ཀྱི་ཐོག་ལ་ཡ་ད་ང་ཚོ་འཛིན་སྐྱོང་གི་ཐོག་ནས་རེད། སྤྱི་འཐུས་ཀྱི་ཐོག་ནས་རེད། ཚང་མས་ཀྱི་ཐོག་ལ་ང་ཚོས་འབྲེལ་བ་ཅིག་བཞག་ཐུབ་པ་ཡིན་ན་ཨ་ནི་ས་གནས་དཔོན་རིགས་རེད། དེ་གས་ཚང་མས་ཀྱི་མཉམ་དུ་ལ་ང་ཚོ་མུ་མཐུད་ནས་འབྲེལ་བ་བྱས་བྱས་ཨ་ནི་གནད་དོན་སེལ་ཡས་ཐོག་ལ་ཡ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་གངས་སྐྱིད་འཚམས་གཟིགས་གྲུབ་པའི་རྗེས་ལ་ཉིན་རྒྱབ་ཏུ་༧གོང་ས་ཏཱ་ལའི་བླ་མ་དཔེ་མཛོད་དང་ཡིག་ཚགས་ཁང་དང་བོད་ཁྱིམ་སློབ་གྲྭ་བཅས་སུ་གཟིགས་སྐོར་གནང་ཞིང་། ད་རིང་དགོང་མོ་བོད་ཀྱི་ཟློས་གར་ཚོགས་པར་བོད་ཀྱི་རིག་གཞུང་འཁྲབ་སྟོན་གོ་སྒྲིག་ཞུས་འདུག་ཡང་ད་རིང་ཕྱི་ཟླ་2་པའི་ཚེས་9་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་རྟེན་གཞི་བྱས་པའི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གསར་པ་དབུ་བརྙེས་ནས་ལོ་གཅིག་འཁོར་ཡོད་པ་དང་སྟབས་བསྟུན། བོད་ཀྱི་འགྲེམས་སྟོན་ཁང་གི་སྒྲ་འཇུག་སྣེ་ཤན་དང་དྲ་ཚིགས་བཀོད་པ་བཟོ་བཅོས་ཟིན་པ་དབུ་འབྱེད་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོར་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་ཕྱི་དྲིལ་དྲུང་ཚབ་བསྟན་འཛིན་ལེགས་བཤད་ལགས་ཆེད་ཕེབས་ཀྱིས་དབུ་འབྱེད་གནང་ཡོད་པ་རེད། མཛད་སྒོའི་ཐོག་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས་སྒྲ་འཇུག་སྣེ་ཤན་དང་དྲ་ཚིགས་བཟོ་བཀོད་སྐོར་ལ་ངོ་སྤྲོད་གནང་སྐབས། སྒྲ་འཇུག་སྣེ་ཤན་དེ་བཞིན་སྐད་ཡིག་ལྔ་ནང་དང་ནང་ཚན་35ར་ཆ་བགོས་གནང་ཡོད་པ་དང་། ད་ག་ནང་བཞིན་འགྲེམས་སྟོན་ཁང་གི་དྲ་ཚིགས་བཟོ་བཅོས་ནང་གལ་ཆེའི་པར་རིས་དང་འགྲེམས་སྟོན་ཁང་གི་གཤམ་ཆས་ཅ་དངོས་མང་དག་ཞིག་གསར་སྣོན་གནང་ཡོད་པ་སོགས་ངོ་སྤྲོད་གནང་འདུག། རབ་བྱུང་གནས་བཤད་དེ་ཉན་འདོད་ཡོད་ཞུ་བ་ན། འདི་ལ་ཨ་ནི་ད་ལྟ་དེང་སང་གི་ཡང་དུས་ཚོད་ལ་ཡང་དེ་འདྲའི་ཅིག་གི་བྱས་ཡོད་རྒྱུ། འདི་ནང་ཨིན་སྐད་ནང་ཞུ་བ་ན་Progressive Web App ལབ་ནི་ཁ་ཐུག་ཁོ་རང་ཚོ་གི་ཝེབ་ནང་འགྲོ་བྱས་ཨ་ནི་ཁ་པར་ཨང་གྲངས་དང་དེ་འདྲ་གལ་དགོས་ཤིག་སྤྲད་མ་དགོས། ད་མདོར་ན་ང་ཚོ་གི་ཐབས་ལམ་གསུམ་ཐོག་ནས་སྒྲ་འཇུག་གནས་བཤད་དེ་ཅིག་གི་གསན་གཟིགས་གནང་ཐུབ་ཡས་བྱས་ཨ་ནི་ཉན་ཐུབ་ཡས་དེ་འདྲའི་ཅིག་གི་ཐབས་ལམ་ཅིག་བཟོས་ཡོད་ཞེས་ཞུ་ཡས་ཡིན། ལྷག་པར་དུ་མཛད་སྒོའི་ཐོག་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་གསུང་བཤད་དུ་གཙོ་བོར། བོད་ནང་རྒྱ་ནག་གཞུང་གིས་གདུག་རྩུབ་ཅན་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་སྐབས་འདིར། འགྲེམས་སྟོན་ཁང་འདི་རིགས་གལ་གནད་ཆེན་པོ་ཆགས་ཡོད་པ་གསུངས་ཤིང་། རྒྱ་ནག་གཞུང་ནས་བོད་དང་བོད་མི་རྣམས་རྒྱའི་རྣམ་པའི་ཐོག་ལ་བསྒྱུར་རྒྱུར་ལོ་མང་པོ་ནས་སྲིད་བྱུས་ལག་བསྟར་བྱས་དང་བྱེད་མུས་ཡིན་སྟབས། འདི་ཡིས་བོད་མིའི་ངོ་བོ་རྩ་བརླག་འགྲོ་ཉེན་ཆེ་བའི་གནས་སྟངས་ཛ་དྲག་ཞིག་ཏུ་གྱུར་ཡོད་པ་དང་། དེའི་ཐོག་ལ་བོད་ནང་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་ཆགས་ཡོད་སྐོར་བཅས་གསུང་བཤད་འདི་ལྟར་གནང་གསལ། ད་བོད་ནང་གི་ད་ལྟ་ཛ་དྲག་གི་གནས་སྟངས་དང་། ཨ་ནི་རྒྱ་ནག་གཞུང་གི་གདུག་རྩུབ་ཀྱི་སྲིད་བྱུས་ངན་པ་དེ་འདྲས་སྤེལ་བསྡད་པའི་གི་དུས་དེ་འདྲས་ཅིག་ལ་ཡ། འགྲེམས་སྟོན་ཁང་འདི་རིགས་འདི་དགོས་ཡ་དེ་དམིགས་བསལ་གྱི་ངས་གལ་གནད་ཆེན་པོ་ཅིག་མཐོང་གི་འདུག། ད་རྒྱ་ནག་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་འདི་བཙན་འཛུལ་བྱས་པ་ནས་བཟུང་ད་ད་ལྟ་བོད་རྒྱ་དཀའ་རྙོག་འདི་སེལ་མ་ཐུབ་པའི་གི་གནས་སྟངས་དུས་དེ་འདྲ་ཅིག་ལ་ཡ། རྒྱ་ནག་གཞུང་གི་ངོས་ནས་བོད་དང་བོད་མི་ཚང་མ་ཨ་ནི་རྒྱ་གི་ངོ་བོ་ཐོག་ལ་ཡ་བསྒྱུར་ཡ་དང་རྒྱ་གི་རྣམ་པ་ཐོག་ལ་ཡ་བསྒྱུར་ཡ་གི་ཨ་ནི་སྲིད་བྱུས་དང་ལམ་ལུགས་ངན་པ་དེ་འདྲ་ཅིག་ལག་བསྟར་ལོ་མང་པོ་ཅིག་ནས་ཡ་སྤེལ་དང་སྤེལ་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡ་ཉེ་བའི་ཆ་ནས་བོད་ཀྱི་ནང་ལ་ཡ་བོད་མི་སློབ་ཕྲུག་ས་ཡ་1་ཡས་མས་ཅིག་སོ་སོ་ཕ་མ་དང་བཙན་དབང་གི་ཐོག་ནས་ཁ་བྲལ་བཅུག་ནས་རྒྱ་ནག་གཞུང་གིས་བཅའ་སྡོད་སློབ་གྲྭ་འདི་ཚོ་ནང་ལ་ཡ་བཅུག་པའི་ཐོག་ནས་རྒྱ་ཡི་རིག་གཞུང་དང་དེ་ག་ནང་བཞིན་རྒྱ་ཡི་སྐད་ཡིག་དེ་ཚོ་གཙོ་བོ་ཟིན་པའི་ཐོག་ནས་སློབ་གསོའི་གི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དང་ལམ་ལུགས་ངན་པ་འདིས་ང་ཚོ་བོད་ཀྱི་ངོ་བོ་དང་རིག་གཞུང་འདི་རྩ་བརླག་བཏང་ཡག་གི་ཉེན་ཁ་ཉེན་ཚབས་ཆེན་པོ་ཅིག་ཡོད་པ་ལ་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ཉེ་ཆར་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་མི་སྣ་ཞིག་གིས་གནད་དོན་འདིའི་ཐོག་ལ་ཡང་2023་གྱི་སྤྱི་ཟླ་དང་པོ་གི་འགོ་སྟོད་ལ་ཡང་གཅིག་དང་ཁ་སང་ཉེ་ཆར་གནད་དོན་འདི་གི་ཐོག་ལ་ཡང་ཁོ་རང་ཚོ་ངོས་ནས་བློ་འཚབ་ཆེན་པོ་ཡོད་པ་འདི་གསལ་སྟོན་དང་གསལ་བསྒྲགས་གནང་ཡོད་པ་རེད། ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ངོས་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལ་ཡང་གཞུང་དང་གཞུང་ཁོངས་མ་ཡིན་པ་ཚོགས་པ་རེད། དེ་ག་ནང་བཞིན་གསར་འགོད་རེད། སུ་ལ་ཡང་ཞུ་གཏུག་བྱས་པའི་སྐབས་ལ་ཡང་ང་ཚོ་ག་རེ་ཞུ་དགོས་རེད་ཟེར་ནས་ཞུས་པ་ཡིན་ན། ད་ལྟ་བོད་ནང་ལ་ལག་བསྟར་བྱེད་བཞིན་པའི་གི་བཅའ་སྡོད་སློབ་གྲྭ་འདི་རིགས་འདི་སྒོ་བརྒྱབ་དགོས་ཀྱི་འདུག། འདི་ག་ནང་བཞིན་བོད་ཀྱི་ནང་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་མི་སྣ་ཡང་ན་འཐུས་མི་དེ་འདྲས་ཕེབས་ཐུབ་ཡག་གི་གོ་སྐབས་ཅིག་བསྐྲུན་དགོས་ཀྱི་ཡོད་པ། འདི་ག་ནང་བཞིན་ཕེབས་པའི་སྐབས་ལ་ཡང་ཆ་རྐྱེན་དང་འགོག་རྐྱེན་མེད་པའི་ཐོག་ནས་ཞིབ་འཇུག་གནང་ཡག་གི་གོ་སྐབས་ཅིག་དགོས་ཀྱི་འདུག་ཞེས་ང་ཚོ་ཞུས་དང་ཞུ་མུས་རེད། ཕྱི་དྲིལ་དྲུང་ཚབ་བསྟན་འཛིན་ལེགས་བཤད་ལགས་ཀྱིས་བོད་ཀྱི་འགྲེམས་སྟོན་ཁང་ལོ་1་འཁོར་བར་འཚམས་འདྲི་དང་སྦྲགས། འགོ་ལས་ཡོངས་ཀྱི་ལས་དོན་གནང་ཕྱོགས་ལ་བསྔགས་བརྗོད་གནང་ཡོད་པ་རེད། ཡང་ཁ་སང་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བརྡ་ཆད་ཚན་པས་རྡ་སར་རྟེན་གཞི་བྱས་པའི་བཙུན་དགོན་དགེ་ལྡན་ཆོས་གླིང་ནང་བསྟན་སློབ་གཉེར་ཁང་དུ་ཐ་སྙད་གོ་རྟོགས་ཀྱི་ལས་རིམ་ཞིག་སྤེལ་གནང་འདུག། དེ་ཡང་བཙུན་མའི་འདུས་མང་ལ་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་སྲུང་སྐྱོབ་དང་གོང་འཕེལ་ཡོང་སླད། རིག་ཚན་འདྲ་མིན་གྱི་ཐ་སྙད་གསར་བཟོ་དང་གཏན་འབེབས་བྱེད་ཕྱོགས་ཀྱི་བརྒྱུད་རིམ། ཐ་སྙད་དེ་དག་གཞི་རིམ་མང་ཚོགས་སྤྱི་དང་ཡང་སྒོས་ཤེས་ཡོན་བསྟི་གནས་ཀྱི་སློབ་གྲྭ་དང་དགོན་སྡེ་གྲྭ་ཚང་ཁག། གཞན་ཡང་གཞུང་ཁོངས་མ་ཡིན་པའི་ཚོགས་པ་སྒྲིག་འཛུགས་བཅས་ལ་གོ་རྟོགས་ཇི་སྤེལ་བཅས་ངོ་སྤྲོད་གནང་འདུག། སྤྱིར་ཤེས་རིག་བརྡ་ཆད་ཚན་པ་ནས་དཔེ་དེབ་པར་སྐྲུན་དང་དྲ་ཚིགས་དང་བཀོལ་སྤྱོད་མཉེན་ཆས་གསར་བཟོ། ད་ནང་བཞིན་འདི་ག་བོད་ཀྱི་བརྙན་འཕྲིན་བརྒྱུད་ནས་ཐ་སྙད་ངོ་སྤྲོད་ཞུ་བཞིན་ཡོད་པ་མ་ཟད། འདས་པའི་ཟླ་བ་ཁ་ཤས་གོང་ལ་རྡ་ས་ཁུལ་དུ་ཆགས་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་། བཙུན་དགོན་སྒྲོལ་མ་གླིང་རིགས་ལམ་སློབ་གཉེར་ཁང་བཅས་སུ་ཐ་སྙད་གོ་རྟོགས་ཀྱི་ལས་རིམ་འདི་སྤེལ་གནང་ཡོད་པ་རེད། ཡང་ཁ་སང་རེས་གཟའ་ལྷག་པའི་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁྱབ་ཁོངས་ཞི་བ་འཚོ་མི་མང་དཔེ་མཛོད་ཁང་ནས་བོད་ཁྱིམ་སློབ་གྲྭའི་དབྱིན་ཡིག་རྒྱུས་སྟོན་པ་རྒན་བསྟན་འཛིན་དཔའ་མོ་ལགས་ཆེད་བོད་ཀྱི་སྔོན་འགྲོ་ནས་འཛིན་རིམ་12བར་གྱི་ཕ་མ་རྣམས་ལ་བྱིས་པའི་ཀློག་རྩལ་ཡར་རྒྱས་ཇི་ལྟར་གཏོང་སྟངས་སྐོར་ལ་གསུང་བཤད་ཀྱི་ལས་རིམ་ཞིག་གོ་སྒྲིག་གནང་འདུག། མོན་གྷོ་ས་གནས་འགོ་འཛིན་ལྷག་པ་སྒྲོལ་མ་ལགས་ཀྱིས་ལས་རིམ་དེ་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་དང་འབྲེལ་བའི་ངོ་སྤྲོད་གཏམ་བཤད་གནང་གྲུབ་བསྟུན། རྒན་བསྟན་འཛིན་དཔའ་མོ་ལགས་ནས་གཞིས་གྲོང་དང་པོ་ནས་ལྔ་པ་བར་གྱི་སློབ་མའི་ཕ་མ་དང་། དེ་རྗེས་གཞིས་གྲོང་དྲུག་པ་ནས་10པ་བར་གྱི་སློབ་མའི་ཕ་མར་སྐད་ཤུགས་ཆེན་པོས་དཔེ་ཀློག་གནང་སྟངས་དང་དེའི་དགེ་མཚན་ཇི་ཡོད་ཅེས་ངོ་སྤྲོད་གནང་བ་མ་ཟད། ཁྱིམ་ཚང་དུ་དཔེ་ཀློག་གི་ཁོར་ཡུག་བསྐྲུན་སྟངས་སོགས་ཀྱི་སྐོར་ལ་ལམ་སྟོན་གནང་བར་ཕ་མ་ཚོ་ཡང་ཐུགས་སྣང་ཆེན་པོས་གསན་འཇོག་གནང་ཡོད་པ་རེད་འདུག། ཁ་ཉིན་རེས་གཟའ་མིག་དམར་ཉིན་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཀྱི་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་ཀྱིས་གཙོས། ས་གནས་ཀྱི་གཞུང་དང་གཞུང་ཁོངས་མིན་པའི་ཚོགས་སྡེ་ཁག་གི་སྐུ་ཚབ་རྣམས་ནས་ཆམ་རཱཇ་ན་གར་གྱི་རྫོང་དཔོན་གཞོན་པ་སྐུ་ཞབས་ར་མེཤ་ཌི་ཨེས་ལགས་ལ་དོན་ལྡན་གླིང་བོད་མི་གཞིས་ཆགས་སུ་ཕེབས་བསུའི་སྣེ་ལེན་ཞུས་ཡོད་པ་རེད། སྐབས་དེར་རྫོང་དཔོན་གཞོན་པས་ས་གནས་བོད་མིའི་ཡོང་འབབ་དང་དཀའ་ངལ། འཚོ་བ་སྐྱེལ་སྟངས་སྐོར་ལ་རྒྱུས་ལོན་གནང་བ་དང་། ད་ག་ནང་བཞིན་ས་གནས་ཀྱི་དགོན་པ་ཁག་ལ་ཆེད་ཕེབས་ཀྱིས་ཆོས་ཕྱོགས་ཀྱི་ཆོ་ག་ཕྱག་ལེན་ལ་གཟིགས་ཞིབ་དང་ནང་ཆོས་སྐོར་བཅས་རྒྱུས་ལོན་གནང་སྟེ། མ་འོངས་བོད་མི་རྣམས་ལ་མཐུན་འགྱུར་གང་ཐུབ་གནང་རྒྱུ་ཡིན་པའི་ཞལ་བཞེས་དང་། གཞིས་ཆགས་སུ་མ་འོངས་བསྐྱར་དུ་གཟིགས་སྐོར་གནང་རྒྱུ་ཡིན་པ་བཅས་གསུངས་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།